སྔོན་བརྡ་འདྲ་བོ་ཅིག་བཏང་པ་ཡིན་ན། ཨ་ནི་ཕྲུ་གུ་གི་བསམ་བློའི་ནང་ལ་གྲ་སྒྲིག་ཅིག་ཡོང་གི་རེད་བ། ཨ་ནི་རྙོག་དྲ་ཆུང་བ་ཡོད་རེད་ཞེས་བྱ་བ། ད་ཁ་པར་ཡིན་པ་ཡིན་ན་ད་ཁ་པར་ད་འགྲིག་སོང་། ད་སྐར་མ་5་ཙམ་ཅིག་ལ་ཨ་ནི་མཚམས་བཞག་དགོས་རེད་ལབ་ནས་དང་པོ་ད་ཁྱེར་ཤོག་ལབ་ནས་ད་བསད་བཞག་ཡ་མ་ཡིན་པ་བྱས་ནས། དང་པོ་ནས་བསམ་བློའི་ནང་ལ་གྲ་སྒྲིག་ཡོད་པ་བཟོ་ཡ་བྱོས་རོགས། ཨ་ནི་འདི་འདྲ་ཅིག་བྱས་པ་ཡིན་ན་ཨ་ནི་ཏོག་ཙམ་ཅིག་རྙོག་དྲ་ཆུང་བ་ཡོད་རེད་ལབ་ཡ་བྱོས་ཨ། ཨ་ནི་ད་ཕྲུ་གུ་རྙོག་དྲ་བཤད་ཡ་དེ་རེད་ད། ཕྲུ་གུ་རྙོག་དྲ་བཤད་ཡ་ལ་ད་ང་ཚོ་གི་ཚོད་འཛིན་བྱས་ཏེ་ད་དེ་ཡང་ཕ་མ་ཚང་མ་ལ་དཀའ་ངལ་ཡོད་རེད་ར། ཕྲུ་གུ་ད་ལོ་ཚད་དེ་ལ་སླེབས་ཡོང་ན་རང་བཞིན་གྱིས་ད་ཕྲུ་གུ་དམིགས་བསལ་གྱི་ད་ལོ་2་3་4་ནས་ལོ་7་ཙམ་བར་དུ་ལ་དཔེ་རྙོག་དྲ་ཚ་བོ་ཡོད་པའི་སྐབས་དུས་ཚོད་འདྲ་བོ་ཁོ་འཚར་ལོངས་ཀྱི་བརྒྱུད་རིམ་གྱི་ནང་ལ་དེ་འདྲ་ཅིག་ཡིན་དུས་སྐབས་སུ་ད་རྙོག་དྲ་མང་པོ་བཤད་ཀྱི་རེད་ར། རྙོག་དྲ་དེ་བཤད་དུས་སྐབས་སུ་ཨ་ནི་དེ་ལ་ཕ་མ་གིས་ཅིག་ཚོད་འཛིན་ཅིག་བཏང་ལ་དགོས་ར། འདི་སྒང་ལ་རེད། ད་འདི་གི་ད་རྙོག་དྲ་བཤད་ཡ་གི་འདི་ནང་ལོགས་ལ་རྒྱུ་རྐྱེན་གཙོ་བོ་གཅིག་གི་གཉིས་ཡོང་གི་ཡོད་རེད་ད། ཕྲུ་གུ་གི་རྙོག་དྲ་བཤད་ཡ་ལ་ད་ཉམས་ཞིབ་བྱས་ནས་འདུག་བྱས་ནས་ལྟ་དུས་སྐབས་སུ་ཨ་ནི་ཕྲུ་གུ་ཟེར་དེ་གི་རྙོག་དྲ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ར། ལབ་ཡ་གི་སྒང་ལ་སླེབས་དུས་སྐབས་སུ་ད་གཅིག་དེ་ག་ལབ་ན་གཅིག་ལུས་ཀྱི་ཕྱི་ལུས་ཀྱི་ད་གནས་སྟངས་ཟེར་དགོས་རེད། ད་དེ་འདྲའི་གི་ཆ་ནས་ཡང་ཡོང་གི་ཡོད་རེད་ར། ད་ག་འདྲ་ལབ་ན་ཕྲུ་གུ་གཅིག་གྲོད་ཁོག་ལྟོགས་པ་ཡིན་ན། ལམ་སང་ལབ་མ་ཤེས་ཡ་ཅིག་ཡོད། ཁོ་གིས་མ་ཤེས་དུས་སྐབས་སུ་རྙོག་དྲ་བཤད་བསྡད་ཡ་ཅིག་ཡོད་ར། ཨ་ནི་ཐང་ཆད་པ་ཡིན་ན་དཔེ་ཆ་བཞག་ན་ཁོ་ཞོགས་ཀས་སྔ་པོ་གཉིད་སད་རེད་ད། ཞོགས་ཀས་སྔ་པོ་གཉིད་སད་རེད། ཉི་མ་གང་ཚ་རྩེད་མོ་རྩེ་འདྲ་བྱེད་དུས་ཨ་ནི་བར་དུ་ཅིག་ནས་ཨ་ནི་རྙོག་དྲ་བཤད་བསྡད་ཡ་ཅིག་ཡོད། ད་ཡིན་ན་ལས་ཕ་མ་གིས་དེའི་སྐབས་སུ་ད་རྙོག་དྲ་བཤད་དེ་ད་ལྟ་རང་གིས་རྙོག་དྲ་བཤད་བསྡད་རྒྱུ་དེ་ལ་ད་ནི་ཀོན་ཊོལ་བྱས་མ་ཡིན་པ་བྱས་ནས་ཨ་ལས་ད་གིན་དེ་རིང་ཁོ་ཞོགས་ཀས་སྔ་པོ་དཔེ་གཉིད་སད་སོང་། ཨ་ནི་འདི་གིས་ད་གཉིད་ཁུག་ཡ་གི་དུས་ཚོད་འདི་ཁོ་ལ་དགོས་ཀྱི་ཡོད་རེད་བསམ་ཡ་གི་འདི་གི་བསམ་ཤེས་དེ་སླེབས་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། ད་ཁོ་ཐང་ཆད་དེ་ང་ཐང་ཆད་ཤག་ང་གཉིད་ཁུག་དགོས་འདུག་ལབ་མ་ཤེས་བྱས་ནས་རྙོག་དྲ་བཤད་བསྡད་ཡ་ཅིག་ཡོད། ངུས་དེ་འཕག་འཚག་བརྒྱབ་བསྡད་ཅིག་རྙོག་དྲ་ཅ་ལག་དེ་འདྲ་གཡུག་དགོས་འདྲ་ཅིག་རྙོག་དྲ་བཤད་བསྡད་ཡ་ཅིག་ཡོད། འདི་གི་གནས་སྟངས་འདི་ཚོ་གི་སྒང་ནས་ད་ཧ་གོ་ཡ་དེ་གལ་ཆེན་པོ་ཅིག་རེད་ཤག་ཡང་མིན་ན་ཁོ་ཏོག་ཙམ་ཅིག་གཟུགས་པོ་བདེ་བོ་མེད་པ་ཡིན་ན་ཡང་རྙོག་དྲ་བཤད་བསྡད་ཡ་ཅིག་ཡོད། ངུས་བསྡད་ཡ་འདྲ་བོ་དང་ཁ་ལ་མ་ཟ་གཡུག་ཡ་འདྲ་བོ་དང་དེ་འདྲ་བྱུང་བ་ཅིག་ཡོད། འདི་གི་གནས་སྟངས་དེ་ཕ་མ་གི་ཤེས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་རྙོག་དྲ་གཉིས་པ་དེ་ཨ་ནི་སོ་སོ་གི་ཚོར་བ་གི་སྒང་ནས་ཕྲུ་གུ་ཁ་ཤས་ཁོང་ཁྲོ་ལངས་ཡ་ཅིག་ཡོད། ད་ཁོ་དོན་དག་ཅིག་གི་སྒང་ནས་ཁོང་ཁྲོ་ལངས་མ་སྐྱིད་པ་ཆགས་ཨ་འདྲ་བྱེད་དུས་སྐབས་སུ་ཨ་ནི་རྙོག་དྲ་བཤད་བསྡད་ཡ་ཅིག་ཡོད། ད་རྙོག་དྲ་དེ་འདྲ་བཤད་དུས་སྐབས་སུ་ཨ་ནི་ད་ཕ་མ་གི་ཐབས་ལམ་ག་རེ་གི་སྒང་ད་རྙོག་དྲ་དེ་འདྲའི་གི་ང་ཚོ་གི་ཕྱི་གི་སྒང་ནས་རེད། ནང་གི་ཚོར་སྣང་སྒང་ནས་རེད། དཀའ་ངལ་ཅིག་འཕྲད་པ་ཡིན་ན་ཨ་ནི་ད་འཕྲད་ཀྱི་ད་ལོ་2་ནས་ལོ་7་ཙམ་བར་དུ་ལ་དམིགས་བསལ་གྱི་ད་དེ་ཅིག་ད་དེ་ནོར་མལ་འདྲ་བོ་རེད་ད། ཡིན་པ་ཡིན་ན་ལ་ད་ཕ་མ་ལ་ཏོག་ཙམ་དཀའ་ངལ་ཡོད་རེད། ད་རྙོག་དྲ་མང་པོ་བྱུང་བསྡད་ན་ར་སྐབས་སྐབས་ལ་ཡང་དཀའ་ངལ་ཡོད་རེད། དེ་བྱེད་དུས་ད་རྙོག་དྲ་དེ་ང་རང་ཚོ་གི་ཅིག་ཚོད་འཛིན་བྱེད་ཡ་གི་ཐབས་ལམ་ཅིག་ག་རེ་ཡོད་རེད་ཞུ་བ་ཡིན་ན། ད་ཕྲུ་གུ་གི་རྙོག་དྲ་དེ་ལངས་དུས་སྐབས་སུ་ཕ་མ་ཁ་ཤས་ད་སོ་སོ་ཅིག་ལས་ཀ་དེ་དེ་འདྲའི་ཤུགས་ཆེན་པོ་བྱས་ཐང་ཆད་ད་དེ་འདྲའི་སྐབས་སུ་རྙོག་དྲ་མཉམ་དུ་བཤད་བསྡད་ན་ཕ་མ་ཡི་དེ་དེ་ཡོད་ར། ཡིན་ན་ད་དེ་སྐབས་སུ་ཕྲུ་གུ་རྙོག་དྲ་བཤད་དུས་སྐབས་སུ་བསམ་ཤེས་ཐུབ་ཡ་ཅིག་དགོས་རེད་བསམ་ཡ་ཅིག་ཡོད་ར། སོ་སོ་ལྷོད་ལྷོད་ཆགས་ཡ་གི་གཞན་པ་ད་ཕྲུ་གུ་ལ་སློང་བསྟན་ཡ་ཅིག་ཡོད། སྐད་རྒྱབ་ཡ་ཅིག་ཡོད། འདི་བྱེད་དུས་སྐབས་སུ་ཕྲུ་གུ་རྙོག་དྲ་ཚ་རུ་འགྲོ་གི་རེད་ལབ་ཡོད། ད་ང་ཚོ་གི་མེ་འབར་བའི་སྒང་ལ་སྣུམ་ཤོར་རྒྱུ་འདྲ་བོ་ཅིག་ཡོད། འདི་འདྲ་བྱེད་དུས་དེ་མ་ཡིན་པ་བྱས་ནས་ད་ང་ཚོ་གི་མེ་འབར་བ་ཡིན་ན་ཆུ་ཤོར་དགོས་ར་ད། འོ་དེ་གཞི་བཞག་བྱས་ནས་ཕར་ཕྱོགས་ཀྱི་རྙོག་དྲ་ལངས་ཀྱི་ཡོད་ན་ཕ་མ་ལྷོད་ལྷོད་ཆགས་ཡ་ཅིག་ཡོད། ཕ་མ་ལྷོད་ལྷོད་བྱས་ནས་འཆམ་པོ་བྱས་ནས་ད་ད་གིན་ཕྲུ་གུ་དེ་གི་ཚོར་བ་ལ་ཨ་ནི་ཡ་ལན་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། ཕྱི་ལོགས་ཀྱི་རྙོག་དྲ་བཤད་རྒྱུ་ལ་ཀོན་ཊོལ་བྱེད་ག་ལམ་སང་མ་འགྲོ་བྱས་ནས། འོ་དེ་ནང་བཞིན་གྱི་ཕ་མ་ལྷོད་ལྷོད་བྱས་ནས་ཕར་ཕྱོགས་ཀྱི་ཚོར་བ་ལ་དོ་སྣང་བྱེད་ཡ་ཅིག་ཡོད་རེད་བ། འོ་དེ་གལ་ཆེན་པོ་རེད་ཞུ་ཡིན་རེད་བ། གཅིག་དེ་ད་རྙོག་དྲ་བཤད་ཡ་གཅིག་དེ་ཡང་ག་རེ་ཡོད་རེད་ལབ་པ་ཡིན་ན། ད་ཁ་ཤས་ད་ནང་ལ་འགྲོ་ན་འདྲ་ཕྱི་ལོགས་ལ་འགྲོ་ན་འདྲ་ནམ་སློབ་གྲྭ་ལ་བསྐྱལ་ན་འདྲ་དེ་འདྲའི་ཅིག་བརྒྱུད་ནས་འགྲོ་དུས་སྐབས་སུ་ཚོང་ཁང་འདྲ་བོ་ཅིག་དཔེ་ཆ་བཞག་ན་བརྒྱུད་ནས་འགྲོ་གི་ཡོད་ན། ད་ཉི་མ་རྟག་པར་ཚོང་ཁང་དེ་བརྒྱུད་ནས་འགྲོ་དུས་ཀིན་ཌར་ཇོའི་ཅིག་ཉོ་གི་ཡོད་པ་ཡིན་ན། ད་དེ་མ་ཉོ་བར་དུ་ད་ཁྱོད་ཀྱིས་མངར་མོ་སྤྲད་སྙིང་བྲོ་གི་ཡོད་མ་རེད། ད་ཕ་མ་མངར་མོ་ཟ་ཡ་མང་དྲགས་སོང་། ད་འདི་རང་ཅིག་ཟ་སོང་། ད་གཉིས་པ་དེ་བསམ་དུས་ད་དེ་གི་ཉོ་ས་གི་ཚོང་ཁང་དེ་ལ་བསྐོར་ནས་འགྲོ་ས་དེ་འདྲ་ཡོད་ན། མ་བརྒྱུད་ནས་འགྲོ་ས་ཡོད་ན་མ་བརྒྱུད་ནས་འགྲོ་ཡ་གཡོལ་ཡ་གི་ཅིག་ཡོད་རེད་བ། ད་རྙོག་དྲ་བཤད་ཡ་གི་རྒྱུ་མཚན་དེ་ལ་གཡོལ་ཡ་གི་ལམ་ཁ་གཞན་པ་ཅིག་ནས་འགྲོ་ཡ་འོ་དེ་གལ་ཆེན་པོ། ད་ཕ་གི་ལ་འགྲོ་བ་ཡིན་ན་ནམ་རྒྱུན་ས་ལ་ཉལ་གི་ཡོད་ན་ངུ་གི་ཡོད་ན་རང་འཇགས་བྱེད་གི་ར། ད་བྱེད་དུས་སྐབས་སུ་ཀོན་ཊོལ་བྱེད་མ་ཐུབ་བྱས་ནས་ཤོར་འགྲོ་ཡ་ཅིག་ཡོད་ར། འདི་བྱེད་དུས་འདི་ལ་ཡང་ནམ་རྒྱུན་གྱི་རྙོག་དྲ་བཤད་ཡ་གི་རྒྱུ་མཚན་ཅིག་དང་ཕ་མ་གིས་སྤྲད་མ་འོས་པ་ཅིག་ཡོད་པ་ཡིན་ན་འདི་གི་དེ་གཡོལ་ཡ་གི་དེ་ཚ་ཡ་དེ་གལ་ཆེན་པོ་རེད་ཞུ་ཡིན་རེད་བ། ཨ་ནི་གཅིག་དེ་ད་རྙོག་དྲ་འདི་དཀའ་ངལ་སེལ་ཡ་གི་ཐབས་ལམ་གཅིག་དེ་ད་དཔེ་ཆ་བཞག་ན་ཉལ་ཡ་གི་དུས་ཚོད་ལ་སླེབས་ཀྱི་ཡོད་ན་ཨ་ནི་ཕྲུ་གུ་ལ་ད་སྐར་མ་15་ཙམ་ཅིག་ལ་ང་ཚོ་ཉལ་ཡ་རེད་ད་ལབ་ནས་ཅིག་སྔོན་བརྡ་འདྲ་བོ་ཅིག་བཏང་པ་ཡིན་ན། ཨ་ནི་ཕྲུ་གུ་གི་བསམ་བློའི་ནང་ལ་གྲ་སྒྲིག་ཅིག་ཡོང་གི་རེད་བ། རྙོག་དྲ་ཆུང་བ་ཡོད་རེད་ཞེས་བྱ་བ། ད་ཁ་པར་ཡིན་པ་ཡིན་ན་ད་ཁ་པར་ད་འགྲིག་སོང་། ད་སྐར་མ་5་ཙམ་ཅིག་ལ་ཨ་ནི་མཚམས་བཞག་དགོས་རེད་ད་ལབ་ནས་དང་པོ་ད་ཁྱེར་ཤོག་ལབ་ནས་ད་བསད་བཞག་ཡ་མ་ཡིན་པ་བྱས་ནས། དང་པོ་ནས་བསམ་བློའི་ནང་ལ་གྲ་སྒྲིག་ཡོད་པ་བཟོ་ཡ་ཅིག་ཡོད་རེད་བ། ཨ་ནི་འདི་འདྲ་ཅིག་ བྱས་པ་ཡིན་ན་ཨ་ནི་ཏོག་ཙམ་ཅིག་རྙོག་དྲ་ཆུང་བ་ཡོད་རེད་ལབ་ཡ་ཞུ་ཨ། ཨ་ནི་གཅིག་དེ་དེ་རེད། ད་དུས་ཚོད་བཟོ་ཡ་དེ། འདི་ཡང་ཏོག་ཙམ་གལ་ཆེན་པོ་རེད་ཤག་ར། རྣམ་པ་ཚོས་གཟིགས་དང་། དུས་ཚོད་བཟོ་ཡ་དེ་ཡང་ད་སྤུ་གུ་ལ་ཅིག་དུས་ཚོད་འདྲ་བོ་ཅིག་ཆ་རྐྱེན་གྱི་ཅིག་སྒྲིག་གཞི་འདྲ་བོ་ཅིག་བཟོ་བ་ཡིན་ན། དཔེ་ཆ་བཞག་ན། ཆུ་ཚོད་5་པ་6་པ་ལ་སླེབས་སོང་ན་ཨ་ནི་དགོང་དག་ཁ་ལག་ཟ་དགོས་ལབ་ཡ་ཞུ་ཨ། ཁ་ལག་སྤྲད། ཨ་ནི་དེའི་རྗེས་ལ་ཨ་ནི་སོ་བཀྲུ་དགོས་རེད། ཨ་ནི་དེའི་རྗེས་ལ་ཨ་ནི་ཅིག་སྒྲུང་བཤད་ཡ་དང་དེབ་ཀློག་ཡ་དང་དེ་འདྲའི་འདྲ་བོ་ཆུ་ཚོད་ཕྱེད་ཀ་ཟ། ཨ་ནི་དེའི་རྗེས་ལ་ཨ་ནི་ཆུ་ཚོད་8་པ་8་པ་ཕྱེད་ཀ་སླེབས་དུས་ཨ་ནི་ཉལ་ཡ་དུས་ཚོད་རེད་ལབ་ཡ་ཞུ་ཨ། འདི་འདྲས་བྱས་ནས་ཨ་ནི་སྤུ་གུ་ཁོ་རང་ལ་ག་ལེ་བྱས་ནས་ཧ་གོ་ཡ་ཅིག་ཨ་ནི་འདི་ལ་ཁ་ལག་ཟ་ཡ་རེད། ཨ་ནི་འདིའི་རྗེས་ལ་ང་ཚོ་ཨ་ནི་སོ་འཁྲུ་གི་རེད། འདིའི་རྗེས་ལ་སྒྲུང་བཤད་གི་རེད། འདིའི་རྗེས་ལ་གཉིད་ཁུག་གི་རེད་ཟེར་ཡ་གི་རུ་ཊིན་བཟོ་ཡ་ཅིག་ཨ། འདི་བཟོ་བ་ཡིན་ན་ཨ་ནི་དགའ་རོགས་བྱས་ནས་དཀའ་ངལ་མེད་པ་བྱས་ནས་འདི་ནང་ལ་ཁོ་རང་འགྲོ་ཐུབ་ཡ་ཅིག་ཆགས་ཡ་ཅིག་ཨ། འོ་འདི་རྙོག་དྲ་ཆུང་བ་གི་ཡོང་ཡ་གི་དེ་རེད། ཐབས་ལམ་གཅིག་རེད་ཞུ་ཡིན་འདྲ། གཅིག་དེ་ཨ་ནི་ཌིས་ཊ་རེཀ་བྱས་ཏེ། ད་ཁྱེད་རང་གིས་དེ་ནི་རྙོག་དྲ་ཤུགས་ཆེན་པོ་ཅིག་བཤད་ནས་འདི་ཁ་པར་ལ་ལྟ་དགོས་ཡོད་ལབ་ནས་ནང་ནས་དཔེ་ད་རྙོག་དྲ་བཤད་བསྡད་པ་ཡིན་ན། ནམ་རྒྱུན་ཨ་ནི་ད་ཕྱི་ལོགས་ལ་ཁོ་སྤུ་གུ་རྩེད་མོ་རྩེ་ཡ་དགའ་བོ་ཡོད་ན། ཨ་ནི་འདིའི་ཐབས་ལམ་འདི་བཏོན་ནས་ཨ་ནི་བསམ་བློ་གཞན་པ་ལ་འཁོར་བྱས་ཏེ། ད་ང་གཉིས་ཕྱི་ལོགས་འགྲོ་དགོས་ལབ་ཡ་ཅིག་ཕྱི་ལོགས་ལ་འགྲོ། བོལ་རྩེ་དགོས། ཕྱི་ལོགས་ལ་འགྲོ། འཆམ་འཆམ་འགྲོ་དགོས་ལབ་ཡ་ཅིག་ཨ་འདི་ལབ་དུས་སྐབས་སུ་ཨ་ནི་རྙོག་དྲ་འདི་གི་ཁ་ཕྱོགས་ནས་བསམ་བློ་ཁ་ཕྱོགས་གཞན་པ་ལ་ཕར་བསྒྱུར་ཐུབ་ཡ་ཅིག་ཡོད་ར། འདིའི་གི་གོ་སྐབས་ཐབས་ལམ་གཅིག་རེད་ཞུ་ཡ་ཡིན་འདྲ། རྙོག་དྲ་ཅིག་བཤད་བསྡད་པ་ཡིན་ན་ད་ག་རང་གི་སྒང་ནས་མ་བྱེད་ལབ་བསྡད་པ་ལས་ཨ་ནི་གཞན་པ་ཅིག་ལ་བསྒྱུར་ཡ་ཅིག་ཡོད་ར། འོ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གཅིག་དེ་དེ་རེད། དེ་སྣང་མེད་དང་ད་སྤུ་གུ་རྙོག་དྲ་བཤད་གི་ར། ད་རྙོག་དྲ་བཤད་དེ་རྒྱུན་ལྡན་རེད། དེ་བྱེད་དུས་སྐབས་སུ་ད་ཁྱེད་རང་གི་ཐབས་ལམ་དེ་བྱེད་རེད་དེ། ཐབས་ལམ་དེ་གི་ལས་ཀ་མ་བྱེད་ན། ཨ་ནི་དེ་རྙོག་དྲ་བཤད་བྱས་ནས་ཅིག་ཡ་མ་བྱས་ནས་དེ་སུ་བཞག་བཞག་ན་ཡང་རྦད་དེ་ཡ་མེད་བཏང་ནས་གཡུག་ལབ་གི་ཡོད་མ་རེད་ད་ང་ཚོ། ཡིན་པ་ཡིན་ན་ལས་ད་ཕར་ཚུར་རང་ལ་སྐར་མ་5་10་སུ་ལ་ཁོ་རང་དེ་སུ་མ་འཇམ་པོ་ཆགས་ཆགས་བར་དུ་དངོས་གནས་ངུ་བཅུག་ནས་དེ་སུ་བཞག་བཞག་ཡ་བྱོས་ཨ། ད་སྡུག་ཅག་དེ་འདྲ་བྱེད་ཀྱི་མ་ར། དངོས་གནས་ངུ་བཅུག་ས་དེ་སུ་ཕར་ཚུར་རྒྱབ་ན་རྒྱབ་བཅུག་དེ་སུ་བཞག་བཞག་ན་སྐར་མ་5། འདི་ཅིག་ཨ་ནི་ཁོ་རང་དེ་སུ་འཇམ་པོ་ཆགས་ཀྱི་ཡོད་ན་ཨ་ནི་ཕར་འགྲོ་ནས་འཆམ་པོ་ཅིག་མགོ་ནས་ར། པད་སྣང་མེད་བཏང་ནས་གཡུག་བཞག་ཡ་མ་ཡིན་པ་ཅིག་ར། རྙོག་དྲ་བཤད་པའི་སྒང་ལ་དེ་སུ་ད་ལག་མ་འཁྱེར་ན་གཡུག་བཞག་ཡ་བྱོས་ཨ། འདི་རྗེས་ལ་ཡང་འཆམ་པོ་ཅིག་བརྩེ་བ་ཅིག་ར། འདི་བྱས་པ་ཡིན་ན་ཡང་འདི་རྙོག་དྲ་ལ་སྟངས་འཛིན་བྱེད་ཐུབ་ཡ་གི་ཐབས་ལམ་གཅིག་རེད་ར། ཨ་ནི་གཅིག་དེ་ད་གོང་དུ་ཡ་ཞུས་ཚར་སོང་། ཨ་ནི་གདམ་ག་སྤྲད་ཡ་བྱོས་ར། རྙོག་དྲ་མ་ཡོང་ཡ་ལ་གདམ་ག་སྤྲད་པ་ཡིན་ན་ཨ་ནི་རྙོག་དྲ་ཆུང་བ་ཡོད་རེད་ལབ་ཡ་བྱོས། གཅིག་དཔེ་ཆ་བཞག་ན་སྤུ་གུ་གཅིག་ལ་གི་ཁྱེད་རང་གི་ཤིང་ཏོག་སྤྲད་དགོས་བསམ་གྱི་ཡོད་རེད། ཤིང་ཏོག་ལ་ཁྱོན་ནས་དགའ་བོ་མེད་ལབ་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་ཁྱེད་རང་ཤིང་ཏོག་གཉིས་འཁྱེར་སླེབས་ར། ཚ་ལུ་མ་གཅིག་དང་ཀུ་ཤུ་གཅིག་འཁྱེར་ནས་འདི་ཟ་གི་འདི་ཟ་གི་ལབ་དུས་སྐབས་སུ་ཡང་གདམ་ག་བརྒྱབ་ནས་ཟ་ཡ་གི་ཅིག་འདོད་པ་སླེབས་ཐུབ་ཡ་གི་ཅིག་ཡོད་ར། འོ་འདི་འདྲ་གི་ཅིག་གདམ་ག་བརྒྱབ་བཅུག་ཡ་དེ་གི་རྙོག་དྲ་ཏོག་ཙམ་ཆུང་རུ་འགྲོ་ཡ་གི་ར། གཅིག་ཏུ་ཨ་ནི། དེ་གཞན་པ་གཅིག་དེ་ད་ཁྱེད་རང་གི་དུས་ཚོད་ཅིག་བཟོ་རེད་ད། ད་ཨ་ནི་བཟོ་དུས་སྐབས་སུ་ད་རྙོག་དྲ་བཤད་དུས་སྐབས་སུ་ད་ཨའི་སི་ཀྲིམ་གཅིག་སྤྲད་ཚར་ར། སྤུ་གུ་ལ་དཔེ་ཆ་བཞག་ན་ཨའི་སི་ཀྲིམ་གཅིག་སྤྲད་ཚར་རེད། ཨ་ནི་དེའི་རྗེས་ལ་ཨའི་སི་ཀྲིམ་གཉིས་པ་དེ་ཟ་གི་ཡིན་ལབ་གི་ཡོད་ན་ད་ཁྱེད་རང་གི་སྤྲད་ཡ་གི་འདོད་པ་ཡོད་མ་རེད། ཨ་ནི་ཁོ་དེ་བློ་རྒྱབ་གི་འདུག་མང་དྲགས་སོང་བསམ་ཡ་གི་དེ་ཡོད་རེད། ཨ་ནི་དེ་བྱེད་དུས་སྐབས་སུ་ད་རྙོག་དྲ་བཤད་ནས་ག་ཚོད་ངུས་པ་ཡིན་ན་ལས་ད་སྤྲད་ཡ་ཡོད་མ་རེད་ལབ་ཡ་བྱོས། སོ་སོ་གི་ཐག་བཅད་རྒྱུ་གི་སྒང་ནས་ད་ཕ་མ་གི་གང་ལྟར་མགོ་བརྡ་ཞུ་ཡ་ཡོད་མ་རེད། ད་སྤུ་གུ་གི་རྙོག་དྲ་བཤད་པ་ཡིན་ན། ཁ་ལ་ན་ཏོག་ཙམ་བཤད་བཅུག་ན་སྐད་ཡོད་མ་རེད། ཡང་མིན་ན་སྒང་གི་ཐབས་ལམ་འདི་ཚོ་བེད་སྤྱོད་བཏང་ནས་ར། ཅིག་བསམ་བློ་ཁ་གཞན་པ་ལ་བསྒྱུར་ཡ་འདུག་ཡ་ལྟ་ཡ་འདྲ་བོ་དང་། ཕྱི་ལོགས་ལ་རྩེད་མོ་རྩེ་ག་ཁྲིད་དགོས་ལབ་ཡ་འདྲ་བོ་དང་། སང་ཉིན་ཟ་བཅུག་དགོས་ལབ་ཡ་འདྲ་བོ་དང་། འདི་འདྲའི་གི་སྒང་ནས་འགྲེལ་བཤད་རྒྱབ་བྱས་ནས་གང་ལྟར་ཁྱེད་རང་གི་འདི་གཅིག་མི་ཤེས། བདུན་ཕྲག་གཅིག་ལ་གཅིག་མི་ཤེས་ཟ་ཆོག་འདི་གཅིག་མི་ཤེས་སྤྲད་གི་མེད་ལབ་པ་ཡིན་ན་མ་སྤྲད་ཡ་ཅིག་ཡོད། ད་ཊི་ཝི་ཡིན་པ་ཡིན་ན་ནི་ཁྱེད་རང་གི་ཁ་པར་ལྟ་བ་ཡིན་པ་ཡིན་ན་ནི་ཁ་པར་འདི་ཆུ་ཚོད་ཕྱེད་ཀ་རེད་ལབ་ནས་ཕྱེད་ཀ་གཅིག་ལ་གསལ་ཁ་འགྲོ་དུས་སྐབས་སུ་རྙོག་དྲ་བཤད་པ་ཡིན་ན། ཨ་ནི་མ་བསྟན་ཡ་ཅིག་ཡོད། ད་སང་ཉིན་ལྟ་ཆོག་གི་རེད། ང་ཚོ་ཉི་མ་གཅིག་ལ་ཁྱེད་རང་ཆུ་ཚོད་ཕྱེད་ཀ་ཡོད་རེད་པ། ཡང་སང་ཉིན་མགོ་ནས་ལྟ་ཆོག་གི་རེད་ལབ་ནས་དེ་སུ་ངུ་ན་ལས་ཅིག་ངུ་བཅུག་ཡ་ད་ཡང་འཆམ་པོ་བྱེད་ཡ་ད་འདི་འདྲའི་སྒང་ནས་བཞག་ཡ་མ་གཏོགས། ད་རྙོག་དྲ་ཚ་བོ་འདུག་ད་གས་མར་སྐར་མ་15་བསྟན་བཅུག་ཤོག་ལབ་ད། ཨ་ནི་སང་ཉིན་ནི་ནེག་སི་ཁྱེད་རང་ཀོན་ཊོལ་བྱེད་ག་འགྲོ་མ་ཐུབ་ཡ་ཅིག་ཡོད། འོ་འདི་གི་ཉེན་ཁ་དེ་ཡོད་རེད་ཞུ་ཡིན་ད། ཨ་ནི་ད་སྤུ་གུ་གི་རྙོག་དྲ་བཤད་དུས་སྐབས་སུ་ཅིག་ཏོག་ཙམ་ཕ་མ་གི་དྲག་པོ་ཅིག་ཉེས་རྡུང་བཏང་ཡ་ད་དེ་གི་རིགས་ཅིག་ཡོད་རེད་བ། ད་དེ་འདྲའི་གི་རིགས་དེ་ཨ་ནི་རྩ་བ་ཉིད་ནས་ད་ཡོང་མ་བཅུག་ཡ་གི་ཐབས་ཤེས་བྱས་དེ་དཔེ་གནད་འགག་ཆེན་པོ་རེད་ཤག་ར། ད་གིན་གོང་དུ་ཅིག་ཞུས་པ་དེ་ནང་བཞིན་རེད། ད་ཕ་མ་གི་མིག་དཔེ་གི་ནང་ལ་འགྲོ་གི་རེད་བ། ཉེས་རྡུང་བཏང་ཡ་དེ་ཐབས་ལམ། མི་ཚེ་གི་ནང་ནས་དཀའ་ངལ་སེལ་ཡ་གི་ཐབས་ལམ་ཅིག་ལ་ངོས་འཛིན་བྱས་ནས་ཐབས་ལམ་དེ་བེད་སྤྱོད་གཏང་ག་འགྲོ་ཡ་ཅིག་རེད་བ། སྤྱི་ཚོགས་ནང་ནས། འོ་དེ་བྱེད་ཡ་གི་ཉེན་ཁ་ཡོད་དུས་སྐབས་སུ་ཨ་ནི་ཕ་མའི་ངོས་ནས་ཅིག་སྤུ་གུ་གི་རྙོག་དྲ་བཤད་དེ་ཉེས་རྡུང་བཏང་ཡ་ད་དེ་འདྲའི་ལ་འཛེམ་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་རེད་ཤག་ཞུ་ཡིན་འདྲ། ཨ་ནི་སྤུ་གུ་ལ་གཉིད་འདང་ངེས་པ་དགོས་ཡ་དེ། གཉིད་མེད་པ་ཡིན་ན་སྤུ་གུ་མང་ཆེ་བ་ད་དེ་གི་ལོ་ཚད་ཀྱི་སྤུ་གུ་ལོ་ཆུང་ཆུང་དེ་ཚོ་མང་ཆེ་བ་ད་རྙོག་དྲ་ཚ་ཤོས་ཅིག་གཉིད་ཀྱིས་མ་འདང་ན་ཡང་རྙོག་དྲ་ཡོད་རེད། དེ་བྱེད་དུས་སྐབས་སུ་ཨ་ནི་གཉིད་འདང་ངེས་པ་ཅིག་སྤུ་གུ་ལ་དེ་བྱེད་བཅུག་ཡ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན་འདྲ་བ། ཨ་ནི་དེའི་སྒང་ནས་མཐའ་མ་དེ། ཨ་ནི་སྤུ་གུ་ལ་ད་ག་ལབ་དགོས་རེད། མངར་མོ་མང་པོ་ད་སྤྲད་ཡ་ཅིག་ཡོད་རེད་བ། མངར་མོ་མང་པོ་སྤྲད་ན་ཨ་ནི་གཟུགས་པོ་གི་ནང་ནས་ག་ལབ་དགོས་རེད། ང་ཚོ་གི་གུ་ལུ་ཀོ་སི་དེ་ཤུགས་ཆེན་པོ་འཕར། འདི་བྱེད་དུས་སྐབས་སུ་ཨ་ནི་སྤུ་གུ་འཁྲུག་པོ་ཆགས་ཡ་ཅིག་ཡོད་ར། འདིའི་སྒང་ནས་ཨ་ནི་ཅིག་རྙོག་དྲ་མང་པོ་བཤད་ད་ཅིག་འཁྲུག་རུ་འགྲོ་ཡ་ད། འདི་འདྲའི་སྒང་ནས་དཀའ་ངལ་ཤུགས་ཆེན་པོ་ཡོང་ཡ་ཡོང་དུས་སྐབས་སུ་ཨ་ནི་ཅིག་མངར་ཆ་གི་རིགས་དེ་ཏོག་ཙམ་ཅིག་ཉུང་བ་སྤྲད་པ་ཡིན་ན་ཨ་ནི་ཡག་ག་ཡོད་པ་ཅིག་ར། འདི་ཅིག་ཞུ་ཡ་ཡིན། ད་དེ་རིང་ང་ཚོ་གི་སྤྱིར་བཏང་གི་ཟབ་སྦྱོང་གི་ཚན་པ་འདི་ད་ཚར་བ་རེད་ར།